རྣམ་པ་ཚོ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། ཟླ་བ་འདིའི་ཚེས་13ཉིན་ཐའེ་ཝན་དུ་རྒྱལ་ཡོངས་འོས་བསྡུ་ཆེན་མོ་གནང་ནས། ད་ཐའེ་ཝན་མང་གཙོ་ཡར་ཐོན་ཚོགས་པ་ལ་སྲིད་འཛིན་གྱི་རྒྱལ་ཁ་ཐོབ་ཡོད་པ་རེད། དེ་བས་ང་ཚོ་ལེ་ཚན་འདིའི་ནང་ལ་བོད་རྒྱའི་གནད་དོན་ཉམས་ཞིབ་པ་ཀུན་དགའ་བཀྲ་ཤིས་ལགས་གདན་འདྲེན་བྱས་ནས། ཐའེ་ཝན་གྱི་འོས་བསྡུ་ཆེན་མོ་དང་འབྲེལ་ནས། ད་ཐའེ་ཝན་དང་རྒྱ་ནག་གི་འབྲེལ་བ། དེ་ག་ནང་བཞིན་གྱི་ཐའེ་ཝན་གྱི་མང་གཙོ་འཕེལ་རིམ་ལ་སོགས་པའི་ཐད་ལ་གླེང་མོལ་བྱེད་རྒྱུ་ཡིན། དེ་རིང་ཀུན་དགའ་ལགས་སི་ཀེབ་བརྒྱུད་ནས་ང་ཚོ་ལས་རིམ་འདི་ཡང་ཕེབས་པ་ཐུགས་རྗེ་ཆེ། ཨོ། བཀྲ་ཤིས་བདེ་ལེགས་དཔལ་ལྡན་རྒྱལ་ལགས། ཨོ། བཀྲ་ཤིས་བདེ་ལེགས། ཀུན་དགའ་ལགས། ད་ལྟ་ངས་ངོ་སྤྲོད་ཞུས་པ་ནང་བཞིན་གྱི་ད་ཐའེ་ཝན་གྱི་འོས་བསྡུ་ཆེན་མོ་ཟླ་བ་འདིའི་ཚེས་13ཉིན་ཁར་གནང་ཡོད་རེད། སྤྱིར་བཏང་ད་ཐེངས་ཀྱི་ཐའེ་ཝན་གྱི་འོས་བསྡུ་གི་སྐོར་ལ་ཁྱེད་རང་གིས་ངོ་སྤྲོད་ཅིག་གནང་རོགས། ལགས་རེད། ད་ཐའེ་ཝན་འོས་བསྡུ་དེ་ད་ལོ་ག་རེ་ཟེར་ན། ལོ་བཞི་བཞི་ཐོག་ལ་འོས་བསྡུ་རེ་བྱེད་ཀྱི་ཡོད་རེད་པ། དེ་བྱས་ན་ད་ལོ་ད་ཐའེ་ཝན་སྲིད་འཛིན་དང་སྲིད་འཛིན་གཞོན་པ་དང་གྲོས་ཚོགས་འཐུས་མི་དེ་འོས་བསྡུ་བྱས་རྗེས། ཨ་ནི་ཁ་སང་བཅའ་ཁྲིམས་གཞིར་བཟུང་གི་ཟླ་བ་དང་པོའི་ཚེས་13ལ་ཡང་འོས་བསྡུ་བྱས་པ་རེད། སྤྱིར་བཏང་ཁོང་ཚོའི་འགྲོ་སྟངས་ལ་ཡང་ཚེས་13གྱི་ཞོགས་ཀའི་ཆུ་ཚོད་9པ་ནས་འགོ་བཙུགས། ཉིན་གུང་4པ་ལ་ཡང་མཇུག་བསྡོམས་བརྒྱབ། ཨ་ནི་འོས་བསྡུའི་ཁྱབ་བསྒྲགས་འདི་ད་གའི་ཉིན་ཀ་རང་ལ་ཡང་བྱེད་ཀྱི་ཡོད་རེད། རེད། ད་ད་ཐེངས་ཡིན་ན་ཐའེ་ཝན་གྱི་སྲིད་འཛིན་གྱི་འོས་བསྡུ་གི་ཁྲོད་ལ་ད་སྲིད་འཛིན་འོས་མི་གསུམ་གསུམ་བྱུང་ཡོད་རེད། ད་གཅིག་དེ་ན་མང་གཙོ་ཡར་ཐོན་ཚོགས་པའི་སྲིད་འཛིན་འོས་མི། ཁོ་ལ་རྒྱལ་ཁ་ཐོབ་པ་རེད། ད་ཐེངས་ཀྱི་གཅིག་སྲིད་འཛིན་གཅིག་པོ་ཙམ་མ་རེད། ཡང་གྲོས་ཚོགས་ཀྱི་འཐུས་མི་འོས་འདེམས་འདྲ་དེ་འདྲས་བྱས་འདུག་ད་སྲིད་འཛིན་ཡིན་ན་མང་གཙོ་ཡར་ཐོན་ཚོགས་པ་ལ་ཐོབ་ཡོད་རེད། ཨ་ནི་དེ་མང་གཙོ་ཡར་ཐོན་ཚོགས་པ་ཡི་གཅིག་ད་ཐེངས་ཐོབ་ཡ་གི་བརྒྱུད་རིམ་དང་། ཨ་ནི་ཡང་གྲོས་ཚོགས་ཀྱི་འོས་བསྡུ་དེ་ག་འདྲས་བྱུང་ཡོད་རེད། ལགས་རེད། ད་སྤྱིར་བཏང་ད་རེས་ཀྱི་ཐའེ་ཝན་སྲིད་འཛིན་གྱི་འོས་བསྡུ་དེ་ད་2024ནང་འོས་བསྡུ་ཡིན་དུས། 2024ལོ་ལ་ཡ་ད་རྒྱ་གར། ཨིང་ལན་ལ་སོགས་པའི་རྒྱལ་ཁབ་ཕལ་ཆེར་60ལྷག་ཅིག་ནང་ལ་འོས་བསྡུ་འདུག་ཨ། དེ་འདྲ་ཡིན་དུས་འོས་བསྡུ་དེ་གའི་ནང་ནས་ད་ལོའི་འོས་བསྡུ་གལ་ཆེ་ཤོས་དེ་དང་། འཛམ་བུ་གླིང་གསར་ཁང་ཡོངས་རྫོགས་ཀྱི་དོ་སྣང་ཆེ་ཤོས་དེ་ཐའེ་ཝན་བྱེད་ཀྱི་ཡོད་རེད། དེ་ཡིན་དུས་ད་ཁ་སང་འོས་བསྡུའི་གྲུབ་འབྲས་དེ་ཐའེ་ཝན་འོས་བསྡུ་ལས་ཁུངས་ནས་ཁྱབ་བསྒྲགས་བྱས་པ་གཞིགས་ན། ད་རེས་འདི་ནང་ལ་ཡང་འོས་བསྡུའི་ནང་མཉམ་ཞུགས་བྱེད་མཁན་སྲིད་དོན་ཚོགས་པ་གསུམ་ཡོད་རེད། གཅིག་དེ་དམངས་གཙོ་ཡར་ཐོན་ཚོགས་པ་རེད། གཅིག་དེ་ཐའེ་ཝན་གོ་མིན་ཏང་ཚོགས་པ་རེད། གཅིག་དེ་ཐའེ་ཝན་མི་དམངས་ཚོགས་པ་རེད། ད་དེ་གའི་གསུམ་གྱི་ནང་ལོགས་ནས་རྒྱལ་ཁ་དེ་སུ་ལ་ཐོབ་པ་རེད་ཟེར་ན། འོས་གྲངས་འབུམ་55ལྷག་ཙམ་བྱས་རྗེས། ཨ་ནི་དམངས་གཙོ་ཡར་ཐོན་ཚོགས་པ་ལ་ཡང་རྒྱལ་ཁ་ཐོབ་པ་རེད། ད་དེའི་རྒྱལ་ཁ་ཐོབ་དགོས་ཡ་རྒྱུ་མཚན་འདི་རྩ་བའི་ད་མི་མང་གིས་སྲིད་དོན་ཚོགས་པ་དེ་ལ་དགའ་པོ་ཡོད་པའི་རྟགས་རེད་དེ། དེའི་ནང་ལ་ཡང་ད་རྒྱུ་མཚན་མང་པོ་ཞིག་ཡོད་རེད། རྒྱུ་མཚན་མང་པོ་ཞིག་ཡོད་པའི་ནང་ནས་ད་གང་ལྟར་དམངས་གཙོ་ཡར་ཐོན་ཚོགས་པའི་འདས་པའི་ལོ་8ཀྱི་ནང་ལོགས་ལ་ཡང་ཨ་ནི་ལས་ཀ་བྱས་པ་དེ་ལ་ཡང་ད་མི་མང་བརྒྱ་ཆ་40ལྷག་ཅིག་གིས་མོས་མཐུན་ཡོད་པའི་རྣམ་པ་བསྟན་རྗེས། ཨ་ནི་ད་རེས་སྲིད་འཛིན་འོས་བསྡུ་དེ་ནང་ལ་ཡང་རྒྱལ་ཁ་ཐོབ་པ་རེད། ཨ་ནི་གྲོས་ཚོགས་ཀྱི་འོས་བསྡུ་དེ་ག་རེ་བྱས་པ། ད་ཐའེ་ཝན་ཟེར་ཡ་དེ་སྲིད་འཛིན་ལམ་ལུགས་ཅིག་རེད། རྩ་བའི་སྲིད་འཛིན་རྒྱལ་ཁ་ཐོབ་པ་ཡིན་ན་ཡང་གྲོས་ཚོགས་དེ་ཡང་ཅིག་ཚོགས་པ་གཞན་པ་གིས་སྟངས་འཛིན་བྱས་དེ་འདྲ་བྱུང་གི་ཡོད་རེད། ལགས་རེད། ད་ད་རེས་སྲིད་འཛིན་གྱི་འོས་བསྡུ་དེ་དམངས་གཙོ་ཡར་ཐོན་ཚོགས་པ་ལ་ཡ་རྒྱལ་ཁ་ཐོབ་པ་རེད། ད་གྲོས་ཚོགས་དེ་འོས་བསྡུ་དེ་ག་རེ་རེད་ཟེར་ན། དེའི་ནང་ལ་ཡ་རྒྱལ་ཁ་ཐོབ་ཟེར་དུས་ག་རེ་བརྩི་གི་ཡོད་རེད་ཟེར་ན། སྤྱིར་བཏང་ཐའེ་ཝན་གྲོས་ཚོགས་ནང་ལ་རྐུབ་བཀྱག་ཁྱོན་བསྡོམས་པའི་113ཡོད་རེད། རྐུབ་བཀྱག་113ནང་ལོགས་ནས་བརྒྱ་ཆ་50བརྒལ་བ་ཡིན་ན། གཞུང་འཛིན་སྲིད་དོན་ཚོགས་པ་དེ་ལ་ཡང་རྐུབ་བཀྱག་གྲོས་ཚོགས་ནང་ལ་བརྒྱ་ཆ་50རག་ན། ཨ་ནི་འདི་བརྒྱ་ཆ་50བརྒལ་བ་ཡིན་ན། ཨ་ནི་འདི་ད་རྒྱལ་ཁ་ཆེན་པོ་ཐོབ་པ་རེད་ཅེས་བརྩི་གི་ཡོད་རེད་པ། ད་ཡིན་ནའི་ད་རེས་འདི་ག་རེ་བྱས་ཡོད་རེད་ཟེར་ན། འདིའི་ནང་ལ་ཡང་བརྒྱ་ཆ་50དེ་བརྒལ་ཡོད་མ་རེད། 113ནས་150བརྒལ་དགོས་ཀྱི་ཡོད་ན། སྲིད་དོན་ཚོགས་པ་གང་རུང་གཅིག་ལ་རྐུབ་བཀྱག་57ཐོབ་དགོས་ཀྱི་ཡོད་རེད། དེ་57དེ་ཐོབ་ཡོད་མ་རེད། ག་རེ་ཟེར་ན་དམངས་གཙོ་ཡར་ཐོན་ཚོགས་པ་ལ་51ཡོད་རེད། གོ་མིན་ཏང་ཚོགས་པ་ལ་52ཡོད་རེད། ད་དེ་ནས་13ལྷག་རེད་པ། 13དེ་ཐའེ་ཝན་མི་དམངས་ཚོགས་པ་ལ་བརྒལ་ཡོད་རེད། ཨ་ནི་ཚོགས་པ་གང་ཡང་མེད་པའི་མི་གཉིས་ལ་ཡང་ཐོབ་བྱས་བྱས། ད་རྦད་དེ་སྲིད་དོན་ཚོགས་པ་གསུམ་ཆར་ལོག་དེ་ཨ་ནི་བརྒྱ་ཆ་50བརྒལ་ཡོད་མ་རེད། ད་དེ་བརྒྱ་ཆ་50མ་བརྒལ་དགོས་དུས། ད་ཆབ་སྲིད་ཉམས་ཞིབ་བྱེད་མཁན་ཡིན་ནའི་རེད། མང་ཆེ་ག་རེ་ཟེར་བ་རེད་ཟེར་ན། ད་ཟླ་བ་5པའི་ཚེས་པ་20ལ་ཡ་ད་ཐའེ་ཝན་གཞུང་གསར་པ་དེ་སླེབས་ཡོང་གི་རེད་པ། བྱས་ཙང་གཞུང་གསར་པ་སླེབས་ནས་བྱས་ད་གཞུང་སྲིད་སྐྱོང་བའི་སྐབས་ལ་ད་སོ་སོའི་སྲིད་ཇུས་ལངས་ཕྱོགས་ལས་འཆར་མང་པོ་ཅིག་གྲོས་ཚོགས་ནང་ལ་ཡང་གོ་བསྡུར་བྱས་བྱས་འགྲོ་དགོས་དུས། ད་དེའི་རྒྱབ་སྐྱོར་རག་ཡ་ལ་ཡ་ཧ་ཅང་གི་ཁག་པོ་ཅིག་དང་། གཞུང་སྲིད་འཛིན་ཡག་འདི་ལ་ཡང་སྔར་དང་མ་འདྲ་བའི་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད། ད་ད་ལྟ་ག་རེ་ཟེར་ན་དམངས་གཙོ་ཡར་ཐོན་ཚོགས་པ་འདི་གཞུང་འཛིན་རེད་ལ། གྲོས་ཚོགས་ནང་ལ་རྐུབ་བཀྱག་འདི་བརྒྱ་ཆ་50བརྒལ་བསྡད་ཡོད་རེད་པ། ད་ད་རེས་མ་བརྒལ་བ་འདི་ད་ཚང་མས་མ་འོངས་པ་ལ་ཡ་ད་སྲིད་འཛིན་དང་སྲིད་འཛིན་གཞོན་པ་གསར་པའི་ངོས་ནས་ད་རྣམ་དཔྱོད་མང་པོ་སྟོན་དགོས་ཡག་གི་ལས་ཀ་ཅིག་རེད་ཅེས་ལབ་ཀྱི་ཡོད་རེད། རེད་རེད་རེད། ཀུན་དགའ་ལགས། ད་ད་ཐེངས་ད་ཅི་ངས་བཀའ་མོལ་ཞུས་ཡ་ནང་བཞིན་སྲིད་འཛིན་འོས་མི་གསུམ་བྱུང་ཡོད་རེད། མང་གཙོ་ཡར་ཐོན་ཚོགས་པ་དང་ཨ་ནི་གོ་མིན་ཏང་ཚོགས་པ། མི་མང་ཚོགས་པ་ཟེར་ནས། ད་ཁོ་ཚོ་གསུམ་ཆ་ངོ་སྤྲོད་མདོར་བསྡུས་ཅིག་ཞུ་ར། དེའི་ནང་གི་ད་ཐོབ་ཡ་དེ་ཡིན་ན་ད་ཐེངས་ད་ལའེ་ཁྲིན་ཏེ་ཟེར་ཡ་ད་མང་གཙོ་ཡར་ཐོན་ཚོགས་པ་གི་ཐོབ་ཡོད་རེད་བ། ད་སྲིད་འཛིན་ད་ལྟ་ད་སྲིད་འཛིན་གསར་བ་གི་སྐོར་ངོ་སྤྲོད་ཅིག་གནང་རོགས། ལགས་རེད་ལགས་རེད། ད་སྲིད་དོན་ཚོགས་པ་གསུམ་དེ་ལོ་རྒྱུས་རིང་དུ་རོབ་ཙམ་ཞུས་པ་ཡིན་ན། དམངས་གཙོ་ཡར་ཐོན་ཚོགས་པ་དེ་ ལོ་རབས་80འི་ནང་ལོགས་ལ་ཡ་བཙུགས་བཞག་པའི་སྲིད་དོན་ཚོགས་པ་ཞིག་རེད། དེའི་སྲིད་དོན་ཚོགས་པ་དེ་སྔོན་མ་ཐའེ་ཝན་ལ་ཡ་ག་རེ་ཟེར་ན་ཐའེ་ཝན་ཡོངས་སུ་དམངས་གཙོ་མ་ཆགས་པའི་གོང་ལ་ཡ་གོ་མིན་ཏང་གི་གཞུང་གི་སྐབས་ལ་ཡ་སྡུག་པོ་མང་ཤོས་ཕོག་བསྡད་མཁན་གྱི་ཆབ་སྲིད་མི་སྣ་རྐྱང་རྐྱང་ལས་གྲུབ་པའི་ཨ་ནི་དམངས་གཙོ་ཡར་ཐོན་ཚོགས་པ་ཞིག་གི་དེའི་ནང་གི་སྔོན་མ་སྲིད་འཛིན་ཁྲེན་ཧྲུའེ་པེན་སྲིད་བློན་རྙིང་པ་ཀྲང་ཅུན་ཞུང་དེ་ཚོ་ཚང་མ་ལོག་དེ་ག་རེ་ཟེར་ན་སྔོན་མ་གི་ཐའེ་ཝན་ལ་ཡ་དམ་དྲག་ཆེ་བའི་སྐབས་ལ་ཡ་ཨ་ནི་ཁོང་ཚོ་གང་གི་ཆབ་སྲིད་བཙོན་པ་རྐྱང་རྐྱང་རེད། ག་རེ་ཟེར་ན་ཐའེ་ཝན་ནང་ལོགས་ལ་ཡ་དམ་དྲག་རེད་ཟེར་དགོས་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན་སྔོན་མ་རྦད་དེ་ད་མི་མང་པོས་ཤེས་ཀྱི་མ་རེད་མ་གཏོགས་ལོ་30ལྷག་ཙམ་གྱི་ཕ་གི་མར་ཤལ་ལོ་བཏང་བྱས་བསྡད་པ་རེད་པ། དེའི་སྐབས་ལ་ཡ་དམ་དྲག་ཡོད་དུས་ཨ་ནི་ཁོང་ཚོ་ག་རེ་རེད་ཟེར་ན་ཚང་མ་ལོག་ཆབ་སྲིད་བཙོན་པ་བྱས་རང་དབང་རྩོད་གཉེར་བྱས། ཨ་ནི་ཐའེ་ཝན་ནང་ལ་ཏོག་ཙམ་ལྷུག་རུ་ཕྱིན་པ་ཨ་ནི་ཁོང་ཚོ་སྲིད་དོན་ཚོགས་པ་དེ་བཙུགས་བྱས་ལོ་རབས་80འི་ནང་ལ་ཡ་བཙུགས་བཞག་པའི་སྲིད་དོན་ཚོགས་པ་ཞིག་རེད། དམངས་གཙོ་ཡར་ཐོན་ཚོགས་པ་དེ། དེའི་སྤྱིར་བཏང་གི་ལྟ་བ་ར་ག་རེ་རེད་ཟེར་ན་ད་ལྟའི་ཐའེ་ཝན་གྱི་གནས་སྟངས་དེ་མུ་མཐུད་བྱས་སྲུང་སྐྱོབ་བྱེད་ཡ་དང་ཨ་ནི་ཐའེ་ཝན་དེ་རང་དབང་དང་དམངས་གཙོ་འཛམ་གླིང་ལ་ཁ་ཕྱོགས་ཏེ་འགྲོ་གི་ཡིན་ཟེར་དེ་ད་སྲིད་དོན་ཚོགས་པ་དེའི་ལྟ་གྲུབ་གཙོ་བོ་དེ་རེད། ད་གཞན་དག་དེ་གོ་མིན་ཏང་ཚོགས་པ་རེད། གོ་མིན་ཏང་ཚོགས་པ་དེ་ད་ལོ་རྒྱུས་ཧ་ཅང་རིང་པོ་རེད། ག་རེ་རེད་ཟེར་ན་1949ལོ་ལ་ཡ་གོ་མིན་ཏང་དང་གུང་ཁྲན་ཏང་གཉིས་ནང་འཁྲུག་བརྒྱབ་བྱས་ཨ་ནི་ཅང་ཀའེ་ཤེག་གིས་ཨ་ནི་ཐའེ་ཝན་ལ་ཡ་ཕར་སྤོས་རེད་པ། སྤོས་ནས་བྱས་བྱས་ཨ་ནི་གོ་མིན་ཏང་གི་གཞུང་ཟིན་བྱས་ད་ད་ལྟ་བར་དུ་ལོ་རྒྱུས་མང་པོ་ཡོད་རེད། 49ནས། བྱས་ཙང་འདི་འདྲ་ཡིན་དུས་སྲིད་དོན་ཚོགས་པ་རྙིང་པ་རྙིང་པ་ཅིག་རེད། ད་གོ་མིན་ཏང་གི་གཞུང་འདི་ག་རེ་ཟེར་ན་རྩ་བའི་ད་ཞུ་འགྱུར་བ་ཕྱིན་ཡོད་རེད། དེ་ལས་གོ་མིན་ཏང་གི་འདོད་ཚུལ་རེད་དེ་ཨ་ནི་རྒྱ་ནག་དང་གཅིག་གྱུར་བྱས་བྱས་བསྡད་དགོས་རེད། ཨ་ནི་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཟེར་དེ་ཡག་པོ་ཡོད་རེད། ཨ་ནི་ག་རེ་རེད་ཟེར་ན་རྒྱ་ནག་ཁོང་ཚོ་འདི་ཅོག་རེད། 92ལོའི་མོས་མཐུན་ཟེར་དེའི་ཡིག་ཆ་གཞི་བཞག་བྱས་འགྲོ་གི་ཡིན་ཟེར། ད་རྡོག་རྡོག་རེད་ཞུས་ན་རྒྱ་ནག་ལ་ཏོག་ཙམ་ཉེ་པོ་བྱེད་དགོས་རེད་ཟེར་མཁན་དེ་རེད། ད་འདིའི་ནང་ནས་མི་དམངས་ཚོགས་པ་ཟེར་ཡ་འདི་འདི་གའི་ནང་ནས་ད་སྤུ་གུ་དུ་མ་ནས་ལོ་ཆུང་ཤོས་དེ་རེད། ག་རེ་ཟེར་ན་བཙུགས་བྱས་ལོ་གསུམ་བཞི་ཅིག་ལས་འགྲོ་གི་ཡོད་མ་རེད། ད་མི་དམངས་ཚོགས་པ་དང་པོ་འདི་ལ་ཡ་ད་ལྟ་ཐའེ་ཝན་ནང་ལོགས་ལ་ཡ་སྒྲོམ་གཞི་དང་འདི་བརྟན་པོ་གང་ཡང་ཡོད་མ་རེད། ཡིན་ནའི་ལས་ད་ལྟའི་ཚོགས་གཙོ་ཁོ་ཝུན་ཁྲོ་གི་ཅིག་ལས་ཀ་བྱེད་སྟངས་དང་འདི་འདྲ་ཡིན་དུས་གཞོན་སྐྱེས་མི་འབོར་ཞེ་པོ་ཅིག་གིས་ཁོ་རང་ལ་ཡ་རྒྱབ་སྐྱོར་བྱས་ཏེ་ད་སྲིད་དོན་ཚོགས་པ་གསུམ་གྱི་གནས་སྟངས་སྙིང་བསྡུས་རེ་ཞུས་ན་འོ་དེ་འདྲ་རེ་ཆགས་བསྡད་ཡོད། རེད། ད་ད་ལྟ་ཀུན་དགའ་ལགས་ཀྱིས་གསུངས་སོང་། ཐའེ་ཝན་གྱི་ལོ་རྒྱུས་ལ་ཞིབ་ལྟ་ཞིག་བྱས་ན། ཅིག་ཐའེ་ཝན་གྱི་མང་གཙོའི་ལམ་ལུགས་འདི་ཡོང་ཡ་དེ་ར་ལོ་རྒྱུས་རིང་པོ་ཞེ་པོ་ཅིག་འདུག་བ། ད་སྤྱི་ལོ་1949ལོ་གུང་ཁྲན་ཏང་ར་གོ་མིན་ཏང་དམག་བརྒྱབ་ནས་ནི་ཅང་ཅེ་ཧྲི་གིས་མི་མང་པོ་ཞིག་ཁྲིད་ཐའེ་ཝན་ནང་ཕྱིན་ཡ་རེད། དེ་བ་ནས་49ལོ་ནས་ད་གི་ཀུན་དགའ་ལགས་མར་ཤལ་ལོ་ཟེར་ཡ་དེ་ཐའེ་ཝན་རང་ལ་དྲག་པོའི་ཁྲིམས་གཞི་བསྡམས་ནས་49ནས་87བར་དུ་དཔེ་དྲག་པོའི་ཁྲིམས་གཞི་དང་འཛམ་བུ་གླིང་གི་སྒང་ནས་དྲག་པོའི་ཁྲིམས་གཞི་བསྡམ་ཡ་ཆེ་ཤོས་ཅིག་རེད་བ། དེ་བ་ནས་ནི་མང་གཙོ་ཟེར་ཡ་དེ་ཐའེ་ཝན་ནང་ཡང་ཅིག་འཕེལ་རིམ་དེ་ལ་དཀའ་ངལ་ག་འདྲ་ག་འདྲ་ཅིག་འཕྲད་ཡོད་རེད། ལགས་རེད། སྤྱིར་བཏང་རྒྱལ་ཁབ་ཅིག་ནང་ལ་ཡ་དྲག་པོའི་ཁྲིམས་གཞི་ལོ་30བསྡམས་པ་རེད་ཟེར་དུས་འཛམ་བུ་གླིང་སྒང་དེ་ལས་རིང་གི་གཅིག་གཉིས་ཅིག་མ་གཏོགས་ཧ་ལམ་མི་འདུག་དཔེ་མི་སྲིད་བསྡམས་པ་རེད། ད་ཡིན་ནའི་དེ་འདྲས་ཅིག་ད་ག་རེ་བྱས་ནས་ད་ལྟ་འདི་འགྱུར་བ་ཕྱིན་པ་རེད་ཟེར་ལོ་རྒྱུས་ལ་ཡ་ཕྱི་བལྟས་རོབ་ཙམ་ཅིག་ཀློག་པ་ཡིན་ན། སྔོན་མ་ག་རེ་ཟེར་ན་གོ་མིན་ཏང་ད་ཕ་ནས་བྲོས་བྱས་ཐའེ་ཝན་གྱི་གླིང་ཕྲན་དེ་ཟིན་བྱས་ད་ལྟ་བར་དུ་བསྡད་པ་རེད་བ། ད་ཀྲུང་ཧྭ་མིན་གོ་ཟེར་ཏེ་ཀྲུང་ཧྭ་མི་སེར་རྒྱལ་ཁབ་ཟེར་ཏེ། ད་སྐབས་དེ་དུས་ག་རེ་ཟེར་ན་ཅང་ཅེ་ཧྲི་ཟིན་པ་རེད། དེ་ནས་ཅང་ཅེ་ཧྲི་གྲོངས་ནས་ཨ་ནི་ག་རེ་ཟེར་ན་ཁོ་རང་གི་བུ་ཅང་ཅིན་གོ་གིས་སྐྱོང་བསྡད་པ་རེད། ད་ཐའེ་ཝན་གྱི་རྩ་ཁྲིམས་འདིའི་ནང་ལ་ཡང་ག་རེ་ཡོད་རེད་ཟེར་ན། གལ་སྲིད་སྲིད་འཛིན་འདི་ཨ་ནི་ན་བྱས་གྲོངས་པ་ཡིན་ནའི་རེད། གློ་བུར་དུ་འདས་གྲོངས་ཕྱིན་པ་ཡིན་ནའི་རེད། འདས་གྲོངས་ཕྱིན་པ་ཡིན་ན་ཨ་ནི་དེའི་ལས་རྒྱུན་ལྷག་མ་ལོ་གཉིས་ལྷག་ཡིན་ནའི་རེད། ལོ་གཅིག་ལྷག་ཡིན་ནའི་རེད། དེ་སུས་རྗེས་ཤུལ་འཛིན་དགོས་རེད་ཟེར་ན་སྲིད་འཛིན་གཞོན་པ་དེས་རྗེས་ཤུལ་འཛིན་དགོས་ཡོད་རེད། ད་དེ་འདྲ་ཡིན་དུས་1986ལོ་ལ་ཡ་ཅང་ཅིན་གོ་དེ་ཨ་ནི་ཅི་ནིའི་ན་ཚ་དང་ཁྲག་ཤེད་ཀྱི་ན་ཚ་བྱས་རྗེས་ཁོ་རང་ད་གྲོངས་པ་རེད། ཁོ་རང་གྲོངས་ཁ་ལྷག་མ་དེ་ལ་ཡ་ད་ཁོ་རང་གི་ལོ་རྒྱུས་ནང་བཞག་ཡག་གི་ལས་ཀ་ཆེན་པོ་ཅིག་བྱས་ཡོད་རེད། འདི་ག་རེ་ཟེར་ན་ཐའེ་ཝན་ནང་ལ་ཡ་ཟང་ཟིང་སྐབས་ཀྱི་དམ་དྲག་ཟེར་བྱས་ད་རྒྱ་སྐད་ནང་ལ་ཡིན་པ་ཡིན་ན་ཏུང་ཡོན་ཁ་ལན་ཧྲི་ཆི་ཟེར་ཁྲིམས་ཅིག་ཡོད་རེད། དེའི་ཁྲིམས་འདི་མེད་པ་བཟོས་ནས་ཨ་ནི་ཐའེ་ཝན་ནང་ལ་ག་རེ་བྱས་པ་རེད་ཟེར་ན་ཆབ་སྲིད་ཚོགས་པ་འདྲ་མི་འདྲ་བཙུགས་ཆོག་ཡག་ཚགས་པར་འདྲ་མི་འདྲ་བཏོན་ཆོག་ཡག་ད་དེ་ནས་བྱས་བྱས་ཨ་ནི་ཐའེ་ཝན་འདི་ཨ་ནི་ག་རེ་ཟེར་ན་མར་ཤལ་ལོ་དེ་མེད་པ་ཆགས། དམངས་གཙོར་འགྲོ་ཡག་གི་འགོ་ཚུགས་པ་རེད། དེའི་རྨང་གཞི་དེ་ཡོད་བསྡད་པའི་སྐབས་དེ་ལ་ཡ་ད་ཁོ་རང་གློ་བུར་དུ་འདས་གྲོངས་ཕྱིན་ཙང་ཨ་ནི་དེའི་ལས་རྒྱུན་ལྷག་མ་འདི་ཨ་ནི་སུས་སྐྱོང་བ་རེད་ཟེར་ན་སྐབས་དེའི་སྲིད་འཛིན་གཞོན་པ་ལི་ཏེང་ཧུའེ། སྐབས་དེ་དུས་སྲིད་འཛིན་གཞོན་པ་ལི་ཏེང་ཧུའེ་ཡིས་སྐྱོང་། ཨ་ནི་ལི་ཏེང་ཧུའེ་དེ་ག་རེ་ཟེར་ན་ཐའེ་ཝན་གྱི་ས་སྐྱེས་རྡོ་སྐྱེས་ཀྱི་མི་ཡིན་པ་བྱས། ཅང་ཅིན་གོ་དེ་སྐམ་ས་ཆེན་པོ་ནས་ཚུར་ཡོང་ཀྱོག་བྱས། དེ་ཡིན་དུས་ཨ་ནི་ལི་ཏེང་ཧུའེ་གི་བསམ་བློའི་ནང་ལ་ཐའེ་ཝན་གྱི་འདུ་ཤེས་ཟེར་ཤུགས་ཆེན་པོ་ཡོད་པ་དང་རང་དབང་མང་དུ་འདི་བྱས་ནས་ཨ་ནི་དེ་ནས་བྱས་བྱས་ཨ་ནི་ཐའེ་ཝན་ནང་ལ་ཡ་བེད་ཁ་ལ་ཡ་ད་ཚགས་པར་བཏོན་ཡ་སྲིད་དོན་ཚོགས་པ་བཙུགས། ཨ་ནི་གཞི་ནས་བྱས་ད་ལྟ་ང་ཚོས་ཞུ་ཡག་གི་དམངས་གཙོ་ཡར་ཐོན་ཚོགས་པ་འདི་བྱུང་བ་རེད། ད་དེ་ནས་འདི་སླེབས་པའི་རྗེས་ལ་ཡ་ཐའེ་ཝན་ནང་ལོགས་ལ་སྔོན་མ་ཡིན་ན་གྲོས་ཚོགས་གོང་འོག་གསུམ་དང་གཉིས་ཡོད་རེད། གོ་ཏཱ་ཏའེ་པའོ་ཟེར་མཁན་ཅིག་རྒྱལ་དམངས་ཀྱི་འཐུས་མི་ཟེར་ཅིག་འདི་ཨ་ནི་ཐའེ་ཝན་སྲིད་འཛིན་ལི་ཏེང་ཧུའེ་གིས་འདི་ཕར་མེད་པ་བཟོས་པ་རེད། ཐའེ་ཝན་ཞིང་ཆེན་ཟེར་ཡག་ཅིག་ཡོད་རེད་སྔོན་མ། དེ་ཇེམ་སི་སུང་ཟེར་དེ་ཐའེ་ཝན་ཞིང་ཆེན་གྱི་ཧྲང་ཀྲང་རེད། ག་བ་ནར། ད་ཐའེ་ཝན་ཞིང་ཆེན་ཟེར་དུས་ཐའེ་ཝན་དེ་རྒྱ་ནག་མངའ་ཁོངས་ཡིན་པ་བསྟན་གྱི་ཡོད་རེད་པ། བྱས་ཙང་ཐའེ་ཝན་ཞིང་ཆེན་ཟེར་དེ་མེད་པ་བཟོས། ཨ་ནི་དེ་ནས་1996ལོ་ལ་ཡ་ཨ་ནི་ཐའེ་ཝན་སྲིད་འཛིན་འདི་མི་མང་གི་ཐད་ཀར་འོས་བསྡུ་བྱེད་དགོས་ཀྱི་འདུག་ཅེས་ལི་ཏང་ཧུའེ་གིས་བཟོས་ནས། ད་96ནས་ད་ལྟ་བར་དུ་ཨ་ནི་མི་མང་གི་ཐད་ཀར་སྲིད་འཛིན་འོས་བསྡུ་བྱས་ནས། ཨ་ནི་ད་རེས་ཀྱི་ད་འོས་བསྡུ་དེ་ཨ་ནི་ཐའེ་ཝན་གྱི་སྲིད་འཛིན་གཞོན་པ་སྐབས་16དེ་ཆགས་ཀྱི་ཡོད། ད་དེའི་ལོ་རྒྱུས་འཕེལ་རིམ་དེ་ཞུས་པ་ཡིན་ན་འོ་དེ་འདྲས་ཀྱི་གོམ་པ་རིམ་བགྲོད་བྱས་བྱས་འགྱུར་བ་ཕྱིན་ཡོད་རེད། རེད། ད་ལྟ་ཀུན་དགའ་ལགས་ཀྱིས་གསུངས་པ་ནང་བཞིན་ད་ཐའེ་ཝན་གྱི་མི་མང་གི་ཐད་ཀར་འོས་འདེམས་སྲིད་འཛིན་འོས་འདེམས་བྱས་ཏེ་96ལོ་བྱུང་བ་རེད། 96ལོ་ལ་གོ་མིན་ཏང་ཐོབ་ཡོད་རེད། དེ་ནས་ཡང་2000ཐམ་པ་ལོ་ལ་སྲིད་འཛིན་འོས་འདེམས་བྱས་དུས་ག་ལ་དམངས་གཙོ་ཡར་ཐོན་ཚོགས་པ་ཐོབ་པ་རེད། ལགས་རེད། དེའི་ལོ་རྗེས་གཞི་ནས་ཡང་བསྐྱར་གོ་མིན་ཏང་ཐོབ་པ་རེད། དེའི་རྗེས་ནས་ལོ་བརྒྱད་ནས་ཡང་དམངས་གཙོ་ཡར་ཐོན་ཚོགས་པ་ཐོབ་པ་རེད། ད་ལོ་བརྒྱད་ཀྱི་རྗེས་ནས་ཡང་བསྐྱར་རྒྱལ་ཡོངས་འོས་བསྡུ་ཆེན་མོ་ནས་ད་དམངས་གཙོ་ཡར་ཐོན་ཚོགས་པ་ཡང་བསྐྱར་ཐོབ་པ་རེད། དེ་བྱས་དུས་ག་ལ་ད་ཐའེ་ཝན་གྱི་ནང་ནས་ལོ་རྒྱུས་ལ་ཕར་ལྟ་དུས་སྒང་ལ་སྲིད་དོན་ཚོགས་པ་གཅིག་གི་སྲིད་དབང་བཟུང་ཡ་རྒྱུ་རང་བཞིན་དེ་ཆགས་ཀྱི་ཡོད་རེད་བ། ད་ཚང་ཡིན་ན་ཨ་ནི་དེ་ལ་ཡང་དམིགས་བསལ་གྱི་ཅིག་ནུས་པ་ར་དེ་ག་འདྲ་ཡོད་རེད། ད་འདི་ཁ་སང་ཁ་ཉིན་ཐའེ་ཝན་ནང་ལ་ཡ་བགྲོ་གླེང་བྱས་པའི་སྐབས་ལ་ད་ག་རེ་སྤྱིར་བཏང་ག་པར་བལྟས་པ་ཡིན་ནའི་ལས་ཡུན་འདི་ལོ་བཞི་བཞི་བྱས་པ་གཉིས་དང་ཡང་མིན་ན་ལྔ་ལྔ་བྱས་པ་གཉིས་འདི་འདྲ་ཅིག་ལ་རྫོགས་འགྲོ་གི་ཡོད་རེད་པ། རྒྱལ་ཁབ་མང་ཆེ་དེ་ཡིན་ནའི་སྲིད་དོན་ཚོགས་པ་གཅིག་བྱས་འདི་ནས་བརྗེ་པོ་རེ་ཐེབས་ཀྱི་འདུག་ག་རང་བཞིན་གྱིས། ད་ད་རེས་ཐའེ་ཝན་ནང་ལ་ཡ་སྔོན་མ་96ནས་འགོ་བཙུགས་ནས་ད་ལྟ་བར་དུ་བརྗེ་པོ་ཐེབས་ཏེ། ད་ལྟ་ཁྱེད་རང་གོང་གསུངས་ནང་བཞིན་ད་ད་རེས་ག་རེ་ཟེར་ན་ལ་དེ་ཚའེ་ཡིན་ཝེན་གྱི་ལོ་བརྒྱད་དེ་མུ་མཐུད་བྱས། དེ་ནས་ཡང་བསྐྱར་མུ་མཐུད་ཐོབ་པ་དེ་ད་ཐའེ་ཝན་གྱི་འོས་བསྡུའི་ལོ་རྒྱུས་ནང་ལོགས་ལ་ཡ་བྱུང་མ་མྱོང་བའི་ལོ་རྒྱུས་ཅིག་ད་རེས་བཟོས་པ་རེད་ཟེར་གྱི་འདི་ལབ་ཀྱི་ཡོད་རེད། ག་རེ་ཟེར་ན་སྤྱིར་བཏང་ག་རེ་བསྟན་གྱི་ཡོད་རེད་ཟེར་ན། ད་རེས་སྔོན་མ་ཚའེ་ཡིན་ཝེན་གྱི་སྐབས་ལ་ཡིན་པ་ཡིན་ན་ག་རེ་ཟེར་ན་དམངས་གཙོ་ཡར་ཐོན་ཚོགས་པའི་འོས་བསྡུ་བའི་སྐབས་ལ་ཡ་80%བརྒལ་ཡོད་རེད། ད་རེས་ལའེ་ཆིང་ཏེ་ལ་ཡ་40.5%ཡོད་རེད། བྱས་ཙང་འདིའི་གྲངས་ཀའི་ཐོག་ནས་བལྟས་པ་ཡིན་ན་ད་དུང་ཡང་མི་མང་60%ལྷག་ཅིག་གིས་ཨ་ནི་དམངས་གཙོ་ཡར་ཐོན་ཚོགས་པ་མ་བླུགས་པའི་བཟོ་འདྲ་ཞིག་རེད་བ། ད་ཡིན་ནའི་ལས་ད་རེས་ག་རེ་ཟེར་ན་རྒྱལ་ཁ་དེ་ཐོབ་རེད་བ། རྒྱལ་ཁ་ཐོབ་རེད། ད་དེའི་ཐོག་ནས་ད་རེས་ལོ་རྒྱུས་ནང་ནས་བལྟས་པ་ཡིན་ན་མུ་མཐུད་བྱས་སྲིད་དོན་ཚོགས་པ་གཅིག་གིས་མུ་མཐུད་བྱས་གཞུང་སྲིད་སྐྱོང་བ་དེ་ད་རེས་དང་པོ་རེད། དེ་ཧ་ཅང་གི་གནད་འགག་ཆེན་པོ་རེད། ད་དེ་དང་ཆབས་ཅིག་ཏུ་ཨ་ནི་རྒྱལ་ཁའི་འོས་ཐོབ་སྟངས་ཀྱི་བརྒྱ་ཆ་དེ་ལ་བལྟས་པ་ཡིན་ན་ད་རེས་དམངས་གཙོ་ཡར་ཐོན་ཚོགས་པ་རྒྱལ་ཁ་ཐོབ་པ་རེད། དེ་ལས་ཡང་ཡོང་རྒྱུ་བསྡད་པའི་དུས་ཚོད་ཀྱི་ནང་ལོགས་ལ་ཡང་མུ་མཐུད་བྱས་གཞོན་སྐྱེས་ཀྱི་ཨ་ནི་མི་རབས་ཀྱི་ཨ་ནི་སེམས་ཁམས་དང་མཐུན་པའི་སྲིད་བྱུས་བཏིང་ཐུབ་ཡ་དང་། ལྷག་པར་དུ་གྲོས་ཚོགས་ནང་ལ་ཡ་ད་ད་ལྟ་80%བརྒལ་མེད་དུས་མཁས་པོ་ཞེ་པོ་བྱས་བྱས་མ་ཕྱིན་པ་ཡིན་ན་ཨ་ནི་མཇུག་མ་ལོ་བཞི་གི་རྗེས་ལ་ཡ་ཡང་བསྐྱར་ཨ་ནི་འདི་སླེབས་ཡ་འདི་ལ་ཡ་དཀའ་ངལ་འདི་འདྲ་འཕྲད་སྲིད་པ་རེད་ཅེས་འདི་འདྲས་ཀྱི་ཉམས་ཞིབ་བྱེད་ཀྱི་ཡོད་རེད། རེད། ཀུན་དགའ་ལགས། ད་ལྟ་ཁྱེད་རང་གསུངས་པ་ནང་བཞིན་གྱི་ད་དམངས་གཙོ་ཡར་ཐོན་ཚོགས་པ་ལ་ད་ལྟ་40%མ་གཏོགས་ཐོབ་ཡོད་པ་མ་རེད། ད་ཚོགས་པ་གཞན་པ་གཉིས་ཆ་མཉམ་འབྲེལ་བྱས་ན་60%ཐོབ་བསྡད་ཡོད་རེད་བ། ལགས་རེད། ད་ཆབ་སྲིད་ཀྱི་ལྟ་བ་འཛིན་སྟངས་ཀྱི་སྒང་ནས་ཡིན་ན་དམངས་གཙོ་ཡར་ཐོན་ཚོགས་པ་གིས་ད་རྒྱ་ནག་དང་མཉམ་དུ་ཟླ་སྒྲིལ་བྱེད་ཀྱི་མིན། ད་ལྟ་གི་ཐེ་ཝན་གྱི་དམངས་གཙོའི་ལམ་ལུགས་ཅིག་ཡོད་པ་དེ་གཞི་བཞག་ནས་འགྲོ་གི་ཡིན་ཟེར་ཤུགས་ཆེན་པོ་ཅིག་ད་རང་བཙན་ཕྱོགས་ལ་ཅིག་བསམ་བློ་བཏང་མཁན་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་བ། ད་ཡང་གོ་མིན་ཏང་ར་མི་མང་ཚོགས་པ་ཡིན་དུས་ཀ་རྒྱ་ནག་ག་ཟླ་སྒྲིལ་བྱེད་དགོས་པ་དེ་འདྲ་ཅིག་གི་ད་ཆབ་སྲིད་ཀྱི་བསམ་བློ་རྨང་གཞི་འདྲ་བོ་དེ་འདྲ་ཅིག་རེད་བ། དེ་བཞིན་དུས་ཀ་ད་ལྟའི་ཆ་ཡིན་ན་ར་ཐེ་ཝན་གྱི་མི་གི་བརྒྱ་ཆ་གི་མང་ཤོས་དེ་གི་ཅིག་རྒྱ་ནག་ག་ཟླ་སྒྲིལ་བྱེད་དགོས་པ་དེ་གི་ཡང་ཅིག་བརྡ་འདྲ་བོ་ཞིག་མཚོན་གྱི་ཡོད་རེད། ག་རེ་རེད། ད་ཚང་དེའི་མང་གཙོ་ཚོགས་པ་ལ་50%བརྒལ་མ་ཐུབ་པ་དེ་ཡང་། དེ་མ་རེད། ད་50%བརྒལ་མ་ཐུབ་པ་དེ་སྔོན་མ་དང་བསྡུར་བ་ཡིན་ན་50%མ་བརྒལ་བ། ད་རྒྱལ་ཁ་དེ་ཐོབ་པ་རེད་བ། ལགས། ད་རེད། དེ་ལས་དེའི་ནང་ལ་ཡ་གནད་འགག་ཆེ་ཤོས་དེ་ག་རེ་ཡོད་རེད་ཟེར་ན། སྔོན་མ་ཡིན་པ་ཡིན་ན་ལོ་རབས་80འི་ནང་ལ་ཡིན་པ་ཡིན་ན་རེད། ལོ་རབས་90འི་ནང་ད་དེ་དུས་ང་ཐེ་ཝན་དོན་གཅོད་ལས་ཁུངས་ནང་ལས་ཀ་བྱས་བསྡད་པ་རེད་བ། དེ་དུས་ཐེ་ཝན་ནང་ལ་དཀའ་ངལ་ཆེ་ཤོས་དེ་ག་རེ་ཡོད་ཟེར་ན། ཐེ་ཝན་འདི་འདི་རེད། ལྷོ་དང་བྱང་གི་འཐབ་རྩོད་དེ་རེད། ལྷོ་ཟེར་དུས་ཐེ་ཝན་ལྷོ་ཕྱོགས་ཀྱི་མི་དེ་གས་དེ་མང་ཆེ་དེ་ཐེ་ཝན་གྱི་འདུ་ཤེས་དེ་ང་ཚོ་ཐེ་ཝན་གྱི་མི་ཡིན། ང་ཚོ་ཅའི་ནིས་ཡིན་ཟེར་ཏེ་ལབ་གི་མ་རེད། ཁོང་ཚོས་ཐེ་ཝན་འདུ་ཤེས་དེ་ཤུགས་ཆེན་པོ་ཡོད་པ་དེ་ཐེ་ཝན་ལྷོ་ཕྱོགས་ཀྱི་མི་དེ་བརྩི་གི་ཡོད་རེད། ཐེ་ཝན་བྱང་ཕྱོགས་ཀྱི་མི་དེ་ཏོག་ཙམ་རྒྱ་ནག་དང་མཉམ་དུ་ལ་ཡ་ཆོག་རེད། ང་ཚོ་ཅའི་ནིས་ཡིན། ང་ཚོ་ཀྲུང་གོ་རན་ཡིན་ཟེར་ཡ་དེ་འདུ་ཤེས་དེ་ཤུགས་ཆེན་པོ་ཡོད་པ་ཅིག་བརྩི་གི་ཡོད་རེད། ད་དེ་ནས་ངས་ད་གིན་ཞུ་རྒྱུ་96ནས་ཀྱི་མང་ཚོགས་ཀྱི་དངོས་སུ་བསམ་ཚུལ་བཏོན་ཡ་དེ་འགོ་ཚུགས་ནས། དེ་ནས་རིམ་པས་རིམ་པས་འགྱུར་བ་ཕྱིན་ནས། ད་ད་ལྟ་མི་ཐེ་ཝན་མི་མང་མང་ཆེ་གི་བསམ་བློའི་ནང་ལ་ང་ཐའེ་ཝན་ནིས་ཡིན། ང་ཅའི་ནིས་ཡིན་ཟེར་ཏེ་ལབ་མཁན་དེ་བརྒྱ་ཆ་དེ་ཞེ་པོ་ཅིག་གི་ཉུང་རུ་འགྲོ་གི་ཡོད་རེད། བྱས་ཙང་འདི་འདྲའི་གནས་སྟངས་ལ་བལྟས་ཡོང་པའི་སྐབས་ལ་ཡ། ད་རེས་འདིའི་ནང་ནས་འོས་ཤོག་བླུགས་པའི་སྐབས་ནང་ལོགས་ལ་འོས་ཤོག་གི་ཕམ་དང་རྒྱལ་གྱི་འགག་རྩ་འདི་ག་པར་བརྩི་གི་ཡོད་རེད་ཟེར་ན། གཞོན་སྐྱེས་ཀྱི་འོས་ཤོག་འདི་ག་པར་འགྲོ་མ་འགྲོ་འདི་འགག་རྩ་བརྩི་གི་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་ཐེ་ཝན་ནང་ལོགས་ལ་ཡ་རྦད་དེ་རང་བཙན་མ་རེད། ད་རང་བཙན་འདི་བཤད་པ་ཡིན་ན་འགྲོ་ས་དེ་ཡོད་མ་རེད། ད་འདི་ཁོང་ཚོས་ཤེས་ཀྱི་ཡོད་རེད། ད་གཅིག་གྱུར་བཤད་པ་ཡིན་ན་ནི་ཐེ་ཝན་མི་མང་གི་འདོད་པ་ཡོད་མ་རེད་པ། འདི་འདྲ་ཡིན་དུས་ད་དཀྱིལ་རབ་དེ་ལ་ཡ་ལམ་ཁ་དེ་ག་རེ་རེད་ཟེར་ན། ང་ཚོ་ད་ལྟའི་གནས་སྟངས་ ག་རེ་ཡིན་པ་ཡིན་ནའི་ལས་དེ་བྱེད་ཀྱི་ཡིན། ད་ལྟའི་གནས་སྟངས་འདི་ང་ཚོ་ལ་གཞུང་ནི་ཡོད། དམག་མི་ཡོད། ད་ལྟ་རང་བཙན་རང་རེད། བསྐྱར་དུ་རང་བཙན་ཁྱབ་བསྒྲགས་བྱེད་དགོས་ཡ་གལ་མེད། ད་འདི་དམངས་གཙོ་ཡར་ཐོན་ཚོགས་པའི་ལབ་སྟངས་འདི་ཆགས་བསྡད་ཡོད། བྱས་ཙང་འདི་འདྲ་ཡིན་དུས་ཐའེ་ཝན་ནང་ལ་ཡ་ད་འདས་པའི་ལོ་20 30་གི་ལོ་རྒྱུས་ལ་བལྟས་པ་ཡིན་ན། ང་ཚོ་རྒྱ་ནག་མཉམ་དུ་བྱེད་ཀྱི་ཡིན་ཟེར་དེ་ཞེ་དྲག་ཉུང་རུ་ཕྱིན་ཡོད་རེད། ད་གལ་སྲིད་ཐའེ་ཝན་དེ་རང་བཙན་འགྲོ་གི་ཡིན་ཟེར་ལབ་ནས་དེ་ནང་ལ་འདོད་པ་མེད་མཁན་དེ་ཤུགས་ཆེན་པོ་རེད། བྱས་ཙང་དེ་འདྲ་ཡིན་དུས་ཁོང་ཚོས་ད་རེས་གདམ་ག་དེ་ང་ཚོའི་ད་ལྟའི་གནས་གཞུང་དེ་རང་འཇགས་སྐྱོང་གི་ཡིན། འདིའི་སྒང་ལ་ཡ་ག་རེ་ཟེར་ན་ཐའེ་ཝན་དེ་རྒྱལ་སྤྱིའི་ཁ་ཕྱོགས་ལ་འགྲོ་གི་ཡིན་ཟེར་ཡ་དེ་ལ་ད་རྒྱལ་ཁ་ཐོབ་པའི་བཟོ་འདྲ་ཅིག་བརྩི་དགོས་ཀྱི་ཡོད་རེད་པ། རེད་རེད། ད་ད་ཚང་སྲིད་འཛིན་རྒྱལ་ཁ་ཐོབ་ནས་རྒྱལ་ཁ་ཐོབ་ཡ་གི་གཏམ་བཤད་ནང་དེ་གི་ང་ད་གི་སྲིད་འཛིན་ཁོ་རང་ད་ཨ་ནི་ཅིག་ཐའེ་ཝན་གྱི་ད་ཚང་གི་འོས་བསྡུ་འདིའི་ནང་ནས་ནི་མི་དམངས་དམངས་གཙོ་གི་ལམ་ལུགས་དང་ཨ་ནི་དབང་ཆ་གཅིག་སྡུད་ཀྱི་ལམ་ལུགས་གཉིས་ཆ་ལ་འགྲན་བསྡུར་འདྲ་བོ་ཞིག་གི་ངོ་བོ་སྒང་ནས་ད་དམངས་གཙོ་དེ་ལ་རྒྱལ་ཁ་ཐོབ་པ་རེད་ཟེར་ནས་ཅིག་གསུངས་འདུག་ད་ག་ནང་བཞིན་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་འཚམས་འདྲི་གནང་ཡོད་དེ་ན་ད་ག་རང་ས་ནི་ད་ཐའེ་ཝན་འདྲ་བོ་ཞིག་ན་ནི་ད་དམངས་གཙོ་ལམ་ལུགས་དང་དེ་ལ་འགྲོ་ཡ་ལ་རྒྱལ་ཁ་ཐོབ་པ་རེད། ནི་མུ་མཐུད་དུ་དམངས་གཙོ་ལམ་ལུགས་ལ་འགྲོ་ཐུབ་ཀྱི་རེད་ཟེར་དེ་འདྲ་ད་ཐའེ་ཝན་གྱི་ད་ལྟ་གི་འོས་བསྡུ་དེ་ལ་ནི་རྒྱ་ནག་གི་ཕྱོགས་ནས་གནོན་ཤུགས་མང་པོ་ཅིག་སྤྲད་བྱས་ནས་ད་རྒྱ་ནག་གི་ཕྱོགས་ཐོག་ཏུ་ཐོབ་ཡ་གི་ཐབས་ཤེས་ཅིག་བྱེད་ཡ་རེད་བ། དེ་བྱས་ནས་འཛམ་བུ་གླིང་གི་རང་བཞིན་གྱི་ད་ད་ཚང་གི་ཐའེ་ཝན་གྱི་འོས་བསྡུ་དེ་ནི་དམངས་གཙོ་འདེམས་གི་རེད། དབང་ཆ་གཅིག་སྡུད་འདེམས་གི་རེད་ཟེར་དེ་འདྲའི་གི་ད་ལྟ་བ་སྒྲོམ་གཞི་འདྲ་བོ་ཞིག་འདུག་བ། དེ་བྱས་དུས་ག་ད་ཚང་ཅིག་དམངས་གཙོ་ལ་ཐོབ་ཡ་གི་ཅིག་ཡིད་ཆེས་འདྲ་བོ་ཞིག་བྱེད་ཀྱི་འདུག་དེ་ག་འདྲ་ཡིན་ན་ད་ཁོ་རང་ཚོ་གི་ཅིག་ཐའེ་ཝན་གི་ནང་གི་ག་རེ་ཟེར་དགོས་རེད། འོས་བསྡུ་གི་སྒང་ནས་ཅིག་དེ་འདྲའི་སྟབས་བདེ་དྲགས་རེད་ག་རེ་རེད། ཅིག་དམངས་གཙོ་ཐོབ་པ་རེད་ཡང་ན་དབང་ཆ་གཅིག་སྡུད་ཐོབ་པ་རེད་ལབ་ན། ད་སྤྱིར་བཏང་ད་ལྟ་ཐའེ་ཝན་སྲིད་འཛིན་དེ་འོས་བསྡུ་ག་དུས་སླེབས་ཡིན་ནའི་ལས་རྒྱ་ནག་གཞུང་གིས་དེ་ལ་ཡང་དངོས་ཤུགས་བརྒྱུད་གསུམ་ནས་ཐེ་ཇུས་བྱེད་ཀྱི་ཡོད་རེད། ད་ད་རེས་ཀྱི་འདི་ནང་ལ་ལྷག་པར་དུ་དམིགས་བསལ་གྱི་ཐེ་ཇུས་བྱས་ཡོད་རེད་ཁོང་ཚོས། ད་སྔོན་མ་ཡིན་ན་ཐེ་ཇུས་བྱས་ཟེར་དུས་པེ་ཅིང་ལ་ཡང་གསར་འགོད་ལྷན་ཚོགས་རེ་ཚོགས། ཨ་ནི་གོ་ཐའེ་པན་ཟེར་དུས་ཐའེ་ཝན་ལ་ཡང་ཇུས་གཏོགས་བྱེད་མཁན་གྱི་ལས་ཁུངས་འདིས་སྐྱོན་བརྗོད་རེ་བྱས། ཨ་ནི་རང་བཙན་བྱས་ན་འགྲིག་གི་མ་རེད། ཨ་ནི་དཔེར་ན་དེ་ལའེ་ཆིང་ཏེ་དང་ཞའོ་མིང་ཆིང་ཟེར་ད་ལྟ་ཐའེ་ཝན་དམངས་གཙོ་ཡར་ཐོན་ཚོགས་པ་རྒྱལ་ཁ་ཐོབ་མཁན་གཉིས་འདི་རང་བཙན་སྒང་ལ་རང་བཙན་བརྒྱབ་པ་རེད། དེ་འདྲས་ཀྱི་ད་ཤུགས་ཆེན་པོ་བཤད་ཀྱི་ཡོད་རེད་པ། ཡིན་ནའི་ད་ད་རེས་ཁོང་ཚོས་ག་རེ་ཟེར་ན་དེ་འདྲས་བཤད་པ་ཙམ་མ་ཡིན་པའི་ད་སྤྱི་ཚོགས་དྲ་རྒྱ་བེད་སྤྱོད་བཏང་བྱས་ལྷག་པར་དུ་དེའི་ནང་ནས་ཊིག་ཊོག་དང་ཨིན་སི་ཊ་གྷ་རམ་བེད་སྤྱོད་བཏང་བྱས་ད་གང་ལྟར་དམངས་གཙོ་ཡར་ཐོན་ཚོགས་པ་ལ་ཡ་ཏོག་ཙམ་གནོད་ཡག་སྐད་ཆ་ཞིག་ཡིན་པ་ཡིན་ན་དེ་ཁོང་ཚོས་ཞེ་པོ་ཅིག་ཤུགས་ཆེན་པོ་བཀྲམ་བྱས་ཐབས་ཤེས་སྣ་ཚོགས་བྱས་ཡོད་རེད། ཡོད་རེད། དེ་ལས་ད་མཐའ་མའི་གྲུབ་འབྲས་འདི་ཨ་ནི་ཁ་སང་ཚེས་པ་13་ལ་ཡང་གསལ་པོ་ཆགས་པ་རེད་པ། འོ་འདི་ཡིན་དུས་ཨ་ནི་ལའེ་ཆིང་ཏེ་གིས་རྒྱལ་ཁ་ཐོབ་པའི་གཏམ་བཤད་རེད། ཨ་ནི་ཕྱི་རྒྱལ་གསར་འགོད་པ་ཁག་གིས་དཔྱད་པ་བྱེད་མཁན་གྱི་ནང་ལོགས་ནས་ད་རྡོག་རྡོག་རེད་ག་རེ་ལབ་དགོས་ཟེར་ན་རྒྱ་ནག་གིས་ད་ལོ་ཞེ་པོ་ཅིག་གི་ཐེ་ཇུས་བྱས་པ་རེད། ཨ་ནི་སྡིགས་ར་བསྐུལ་བ་རེད། ད་གནམ་ལ་གནམ་གྲུ་ཕྱིན་པ་རེད། མཚོ་ལ་གྲུ་གཟིངས་བཏང་ཡོད་རེད། སྡིགས་ར་བསྐུལ་བ་རེད། དེ་ལས་དེ་གས་དེ་ནུས་པ་མེད་པ་ཆགས་པ་རེད། དེ་འདྲའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་གོ་མིན་ཏང་ག་རེ་ལབ་དགོས་རེད་ཟེར་ན་ཁ་སང་འོས་བསྡུ་འགྲན་རྩོད་བྱས་པའི་སྐབས་ལ་ཡ། གལ་སྲིད་ད་རེས་2024་ལོ་དེ་ཡང་མིན་ན་དམག་འཁྲུག་བཏང་དགོས་རེད། ཡང་མིན་ན་ཞི་བདེ་བཏང་དགོས་རེད་ཟེར་བ། ད་དོན་དག་དེ་ག་རེ་ཟེར་དགོས་རེད་ཟེར་ན་དམངས་གཙོ་ཡར་ཐོན་ཚོགས་པ་ལ་བྱས་པ་ཡིན་ན་རྒྱ་ནག་དང་མཉམ་དུ་དམག་ཤོར་གི་རེད། ཨ་ནི་འདི་གདམ་ག་ང་ཚོ་མཉམ་དུ་བྱས་པ་ཡིན་ན་རྒྱ་ནག་དང་མཉམ་དུ་ཞི་བདེ་གནས་གི་རེད་ཟེར་ཡ་དེ་རེད། ད་འདི་ཁོང་ཚོའི་ཆབ་སྲིད་ཀྱི་འབོད་ཚིག་རེད་ཅེས་རེད་བ། ད་གང་ལྟར་སྔོན་མ་ནས་བྱས་བྱས་96་ནས་དམག་རྒྱག་གི་ཡིན་དམག་རྒྱག་གི་ཡིན་ལབ་རེད། དེ་ལས་ཡིན་ནའི་ལས་སྡིགས་ར་བསྐུལ་བ་ཙམ་མ་གཏོགས་དམག་རྒྱག་པ་ལ་ཡང་ལས་སླ་པོ་དེ་འདྲ་གང་ཡང་ཡོད་མ་རེད་བ། ལྷག་པར་དུ་ཨ་མི་རི་ཀ་གཞུང་གིས་ཞེ་པོ་ཅིག་གི་དོ་སྣང་ཆེན་པོ་བྱས་ཡོད་རེད་བ། བྱས་ཙང་འདི་འདྲ་ཡིན་དུས་ད་རེས་ཀྱི་དེའི་ནང་ནས་ད་ག་རེ་ཟེར་ན། ད་མང་ཚོགས་ཀྱིས་ཐག་བཅད་ཡོང་དུས་ད་ང་ཚོ་ག་རེ་ཟེར་ན་ཨ་ནི་དམངས་གཙོ་གདམ་གྱི་ཡིན་པ། སྲིད་དབང་གཅིག་སྡུད་གདམ་གྱི་ཡིན་ཟེར་དེ་གོ་མིན་ཏང་གི་དེ་དམངས་གཙོ་ཡར་ཐོན་ཚོགས་པའི་འབོད་ཚིག་དེ་རེད་བ། ད་ག་རེ་ཟེར་དགོས་རེད་ཟེར་ན་གལ་སྲིད་གོ་མིན་ཏང་བདམས་པ་ཡིན་ན་ང་ཚོ་སྲིད་དབང་གཅིག་སྡུད་འོག་འགྲོ་རྒྱུ་རེད། ཨ་ནི་ཐའེ་ཝན་གྱི་དམངས་གཙོ་རང་དབང་ཚང་མ་ཡོད་མ་རེད། ཧོང་ཀོང་ནང་ལྟར་ཆགས་འགྲོ་གི་རེད། བྱེད་དུས་ད་མང་ཚོགས་ཀྱི་གདམ་ག་ར་བ་དེ་ད་ག་པར་ཆགས་ཤག་ག་པར་བདམས་པ་རེད་ཟེར་ན་ཨ་ནི་ང་ཚོ་དམངས་གཙོ་གདམ་གྱི་ཡིན་ཟེར་ཡ་རེ་ཆགས་རེད་བ། འོ་ད་དེ་འདྲ་གི་བརྡ་ལན་ཅིག་འགྲོ་བ་རེ་ཅིག་ཆགས་ཀྱི་ཡོད་རེད། རེད། ད་འདས་པའི་ལོ་གཅིག་ཟིན་ན་རེད། དེ་ན་ཐའེ་ཝན་གྱི་གནད་དོན་འདི་རྒྱལ་སྤྱིའི་སྒང་ནས་ཆེན་པོ་ཅིག་ཆགས་རེད་བ། ད་ཞི་ཅིན་ཕིང་གིས་ཅིག་ཐའེ་ཝན་ན་དམག་རྒྱག་གི་ཡིན་མདོག་མདོག་ད་ཅིག་ད་ཉམས་ཞིབ་པ་མང་པོ་ཅིག་གིས་སྐད་ཆ་ཅིག་བཤད་བསྡད་ཡ་རེད། ད་ད་ལྟ་ཡིན་ན་དམངས་གཙོ་ཡར་ཐོན་ཚོགས་པ་ཡང་བསྐྱར་དུ་དེའི་སྒང་ལ་ཨ་ནི་ཅིག་དམག་རྒྱག་ཡ་ར་ཅིག་ཐའེ་ཝན་དང་རྒྱ་ནག་གི་འབྲེལ་བ་དེ་ག་འདྲས་ཆགས་ཀྱི་རེད། ཅིག་རྒྱལ་སྤྱིའི་སྒང་ནས་དོ་སྣང་བྱེད་དགོས་ག་རེ་ག་རེ་བྱེད་དགོས་གི་ད། རེད། ད་དམག་རྒྱབ་དེ་འདྲའི་ལམ་སང་དེ་འདྲ་ངས་བྱེད་ཀྱི་རེད་བསམ་གྱི་མི་འདུག་ཁ་སང་ག་རེ་ཟེར་ན་ཞི་ཅིན་ཕིང་དང་བའི་ཌེན་གཉིས་ཕ་གིའི་སན་ཧྥ་རན་སིས་ཀོར་ཐུག་འཕྲད་བྱས་པའི་སྐབས་ལ་ད་ཅིག་ཉིས་སྟོང་ག་རེ་ཟེར་དགོས་རེད། 27་རེད། 2035་ཙམ་བར་དུ་དམག་རྒྱག་གི་རེད་ཟེར་འདུག་འཆར་གཞི་ག་གེ་མེད་ཟེར་ལབ་ཡོད་རེད་ཟེར་གྱི་ཡོད་རེད་བ། ད་དེ་རྩ་བའི་ཞི་ཅིན་ཕིང་གིས་ལབ་པ་ལ་ལམ་སང་ཡིད་ཆེས་དེ་བྱེད་ཡ་གང་ཡང་ཡོད་མ་རེད། དེ་ཡོད་མ་རེད། ད་ཡིན་ནའི་ལས་ད་རེས་ག་རེ་ཟེར་ན་ད་ལྟ་ཁྱེད་རང་བཀའ་གནང་ཡ་དེ། ད་མ་འོངས་པའི་ཐའེ་ཝན་དང་རྒྱ་ནག་དེ་རྒྱ་ནག་གི་འབྲེལ་བ་ད་ག་ནང་དང་ཨ་རིའི་འབྲེལ་བ་ད་ང་ཚོ་མཉམ་དུ་ཞུས་པ་ཡིན་ན་ད་ཨ་མི་རི་ཀ་དང་ཐའེ་ཝན་གྱི་འབྲེལ་བ་དེ་ཞེ་པོ་ཅིག་ཡག་པོ་ཆགས་ཀྱི་རེད། ག་རེ་རེད་ཟེར་ན་ད་ ད་ཨ་མི་རི་ཀའི་བསམ་བློའི་ནང་ལ་གསལ་པོ་ཅིག་ག་རེ་ཆགས་པ་རེད་ཟེར་ན། ཨོ་ད་ད་རེས་ཀྱི་སྲིད་འཛིན་འོས་བསྡུ་འདིའི་འོས་མི་འདི་གཉིས་འདི་ཨ་རི་ལ་ཉེ་པོ་བྱེད་མཁན། རྒྱ་ནག་ལ་ཉེ་པོ་བྱེད་ཀྱི་མེད་ཟེར་མཁན་ཅིག་སླེབས་བཞག་དེ་འདྲ་ཡིན་དུས་ད་ང་ཚོས་ནང་མ་རང་གི་ཐོག་ནས་ཐའེ་ཝན་ལ་ཡང་སྐད་ཆ་བཤད་པ་ཡིན་ནའི་ཁོང་ཚོ་བློ་བདེ་པོ་རང་ཆགས་ཡོད་རེད། ད་གལ་སྲིད་གཞན་དག་དེ་སླེབས་པ་ཡིན་ན་ཨ་མི་རི་ཀ་གི་ཕྱི་ཚུལ་གྱི་འབྲེལ་བ་རུ་བྱེད་དགོས་དེ་བློ་བདེ་པོ་ཞིག་ཡོང་གི་མ་རེད། གཅིག་འདི་རེད། ད་གཉིས་ནས་རྒྱ་ནག་དང་མཉམ་དུ་ལ་ཡང་ག་རེ་ཟེར་ན་འདིའི་ནང་ལ་གལ་སྲིད་ཞི་ཅིན་ཕིང་གིས་ད་འགག་རྩ་ཕ་གིར་རག་ལས་པ་བསམ་བློ་བཏང་སྟངས་དེ་འགྱུར་བ་མ་བཏང་པ་ཡིན་ན། ད་ལྟ་ནང་ལྟར་བྱས་བྱས་གཞུང་འཛིན་དམངས་གཙོ་ཡར་ཐོན་ཚོགས་པ་ལ་འབྲེལ་བ་ཁྱོན་ནས་མ་བྱས་པ་ཡིན་ན། གལ་སྲིད་འདི་འདྲས་བྱས་བྱས་ལོ་8་རྫོགས་པ་ཡིན་ན་ཞི་ཅིན་ཕིང་ཁོ་རང་ལོ་8་ཀྱི་ནང་གནས་ཐུབ་མ་ཐུབ་ཤེས་ཀྱི་མ་རེད་པ། ད་ལྟ་ཁོ་རང་གི་བསམ་བློའི་ནང་ལ་བེད་ཐའེ་ཝན་བཅིངས་འགྲོལ་བཏང་གི་ཡིན། ཐའེ་ཝན་གྱི་གནད་དོན་འདི་སེལ་ཐུབ་པ་བྱེད་ཀྱི་ཡིན་ཟེར་ཏེ་བྱེད་ཐུབ་ན་ཁོ་རང་གི་ལོ་རྒྱུས་ཀྱི་ནང་ལོགས་ལ་ཡ་བཞག་ཡ་ཅིག་ཆགས་ཀྱི་ཡོད་རེད་པ། བྱས་ཙང་འདི་ཁོ་རང་རེ་བ་ཆེ་ཤོས་དེ་ཡོད་རེད། དེ་ལས་ཡིན་ནའི་ལས་དམངས་གཙོ་ཡར་ཐོན་ཚོགས་པའི་ངོས་ནས་ཁོ་རང་གི་ད་ལྟའི་རྒྱ་ནག་གི་ལབ་སྟངས་ཅིག་ཡོད་རེད་པ། རྒྱ་ནག་གཅིག་གི་རྩ་དོན་གྱི་འོག་ལ་ཡ་རྒྱལ་ཁབ་གཅིག་གི་ལམ་ལུགས་གཉིས་ཀྱི་ཐའེ་ཝན་ཐག་གཅོད་བྱེད་ཀྱི་ཡིན་ཟེར་ཡ་འདི་ལབ་ཀྱི་བསྡད་པ་ཡིན་ན་ད་ལྟའི་དམངས་གཙོ་ཡར་ཐོན་ཚོགས་པའི་གཞུང་གིས་ད་གང་ལྟར་ལོ་8་ནང་ལོགས་ལ་ནི་ཁ་ལ་ཉན་གྱི་མ་རེད། འདི་གསལ་པོ་རེད། ད་ཞི་ཅིན་ཕིང་ཕ་ནས་འགྱུར་བ་ཅིག་བཏང་ཨ་ལས་ལམ་སང་ད་ག་ཅིག་རྩ་དོན་གྱི་གནས་ཚུལ་ཐག་གཅོད་མ་བྱུང་བ་ཡིན་ནའི་དངོས་གནས་ཀྱི་ཁ་ཡོད་ལག་ཡོད་ཀྱི་ཕར་ཚུར་འགྲོ་འོང་ཡག་པོ་བྱུང་ན་ཞི་ཅིན་ཕིང་ལ་ཕན་གྱི་ཡོད་རེད། ད་འདི་གཙོ་བོ་འདི་ཞི་ཅིན་ཕིང་ལ་ཡ་འགག་རྩ་ཆགས་བསྡད་པ་རེད་བསམ་གྱི་འདུག་རེད། ད་དམངས་གཙོ་ཡར་ཐོན་ཚོགས་པ་ད་ཚང་རྒྱལ་ཁ་ཐོབ་པ་རེད། སྤྱིར་བཏང་ཡིན་ན་སྲིད་གཞུང་གང་དང་གང་ཡིན་པ་རྒྱ་ནག་གི་འབྲེལ་བ་བྱེད་དུས་སྒང་ལ་རྒྱ་ནག་ལ་ཁོ་གཉིས་ཅིག་ཞེ་པོ་འཆམ་པོ་མེད་དུས་སྒང་ལ་ང་ཚོ་བོད་མིའི་སྒྲིག་འཛུགས་ཡིན་ན་རེད། བོད་ཀྱི་གནད་དོན་ལ་ཐག་ཉེ་རུ་བཏང་ཡ་འདྲ་བོ་ཞིག་ཡོང་གི་འདུག་བ། དེ་བྱེད་དུས་སྒང་ལ་ད་ལྟ་གི་དམངས་གཙོ་ཡར་ཐོན་ཚོགས་པ་ཡིན་ན་ཅིག་བོད་དོན་གྱི་སྐོར་ལ་གང་ལ་གང་འཚམ་ཅིག་རྒྱབ་སྐྱོར་བྱེད་མཁན་གྱི་ཚོགས་པ་རང་བཞིན་ཆགས་བསྡད་པ་དེ་དུས་སྒང་ལ་ད་ད་ལྟ་གི་ཐའེ་ཝན་གྱི་འོས་འདེམས་འདིའི་སྒང་ནས་ང་ཚོ་བོད་པ་དང་འབྲེལ་བ་དང་ཡང་ན་བོད་པ་གི་བསླབ་བྱ་ལེན་ཡ་ག་རེ་ཡོད་རེད། ད་སྤྱིར་བཏང་དམངས་གཙོ་ཡར་ཐོན་ཚོགས་པ་དང་གོ་མིན་ཏང་གཉིས་ཀྱི་བསྡུར་བ་ཡིན་ན། ཨ་ནི་སུ་ལ་ཐོབ་ན་ཡག་གི་རེད་ཟེར། ད་ང་ཚོའི་ནམ་རྒྱུན་གྱི་སྐད་ཆ་བཞིན་དང་བཤད་པ་ཡིན་ན། ང་རང་སྒེར་གྱི་ལྟ་སྟངས་ལ་ཡ་ད་ང་ཐའེ་ཝན་ནང་ལ་ལོ་མང་པོ་ཞིག་ལས་ཀ་བྱས་བསྡད་པ་རེད། ཨ་ནི་དམངས་གཙོ་ཡར་ཐོན་ཚོགས་པའི་སྲིད་དོན་ཚོགས་པ་ཐོག་མའི་བཙུགས་སྟངས་ཀྱི་ཚོགས་པའི་རྒྱབ་ལྗོངས། གོ་མིན་ཏང་ཐོག་མའི་བཙུགས་སྟངས་ཀྱི་ཆབ་སྲིད་རྒྱབ་ལྗོངས། ཁོ་ཚོའི་ཆབ་སྲིད་ཀྱི་བསམ་བློ་བཏང་སྟངས་འདི་གས་ལ་བལྟས་པ་ཡིན་ན། དམངས་གཙོ་ཡར་ཐོན་ཚོགས་པ་ལ་ཡ་ཐོབ་ན་བོད་པ་ལ་ཡ་ཡག་གི་ཡོད་རེད། བོད་པ་ལ་ཡ་སེམས་ཐག་ཉེ་ཡོད་རེད་ཅེས་དེའི་གནས་ཚུལ་གཅིག་རེད། ད་ད་ལྟ་ཁྱེད་རང་གིས་བཀའ་འདྲི་གནང་ཡ་འདི་དམངས་གཙོ་ཡར་ཐོན་ཚོགས་པ་ཕ་གིའི་ད་རེས་ཐོབ་ནས་ད་ང་ཚོས་ལེགས་ཆ་ལེན་ཡ་ཟེར་ཞོར་བ། ད་འདིའི་ནང་ལ་ཡ་ག་རེ་ཡོད་རེད་ཟེར་ན། སྤྱིར་བཏང་ང་ཚོའི་དམངས་གཙོ་འདི་1960་གྲངས་ནས་འགོ་ཚུགས་པ། བྱས་ཙང་དམངས་གཙོའི་ལོ་རྒྱུས་ཀྱི་ཐོག་ནས་བཤད་པ་ཡིན་ན། ང་ཚོ་འདི་ཞེ་པོ་ཅིག་གི་བསླབ་པ་དུ་མ་སོང་ནས་བསླབ་པ་རྒན་པ་རེད། ཐའེ་ཝན་ནང་ལ་དངོས་སུ་ཚུགས་ཡ་འདི་1986་གི་རྗེས་ལ་ཚུགས་པ་རེད། འདི་ག་རེ་རེད་ཟེར་ན་86་གི་རྗེས་ལ་ངས་ད་གིན་ཞུ་རེད། ཅང་ཅིན་གོ་གི་ཚགས་པར་བཏོན་ཆོག་པ་བཟོ་ཡ་དང་། ཨ་ནི་ག་རེ་རེད་ཟེར་ན་སྲིད་དོན་ཚོགས་པ་བཙུགས་ཆོག་པ་བཟོ་ཡ་ཐོག་ནས་གཞི་ནས་ཇེ་མང་དུ་ཕྱིན། ཨ་ནི་99་ནས་དངོས་སུ་ཁོང་ཚོ་ཐད་ཀར་སྲིད་འཛིན་འོས་བསྡུ་བྱས་པ་རེད་བ། ད་ང་ཚོའི་ག་རེ་ཟེར་ན་60་གྲངས་ནས་གནང་བ་རེད། ང་ཚོའི་ཨ་ནི་ཆབ་སྲིད་ཀྱི་དབུ་ཁྲིད་ཐད་ཀར་མི་མང་ནས་བདམས་ཡ་འདི་ག་རེ་ཟེར་ན་2011་ནས་འགོ་ཚུགས་པ་རེད་བ། ཁོང་ཚོའི་ཐད་ཀར་བདམས་ཡ་འདི་96་ནས་འགོ་ཚུགས་པ། ཁོང་ཚོ་ཏོག་ཙམ་སྔ་ཡོད་རེད། ཐོག་མར་འགོ་བཙུགས་པའི་སྐབས་ལ་ཡ་ཐའེ་ཝན་ནང་ལོགས་ལ་རྙོག་དྲ་ཞེ་པོ་ཅིག་ཡོད་རེད། རྦད་དེ་སྲིད་འཛིན་ཁྲེན་ཧྲུའེ་པེན་དེ་དུས་འོས་གཞི་ཡིན་པའི་སྐབས་ལ་ཕར་ཚུར་མེ་མདའ་བརྒྱབ་པའི་གནས་ཚུལ་འདི་བྱུང་ཡོད་རེད། ད་ཡིན་ནའི་ལས་ཐའེ་ཝན་ནང་ལོགས་ལ་ཡ་དངོས་གནས་ད་ལྟ་དམངས་གཙོ་འདི་ག་རེ་རེད་ཟེར་ན་སོ་སོ་རང་གི་དོན་དག་དེ་བཤད། གལ་སྲིད་ད་ལྟ་ཐབས་ཤོར་ཐབས་ངན་རེད། ཤོར་ཉེན་ཚང་མའི་གཏམ་བཤད་ལ་གཟིགས་པ་ཡིན་ན། ད་སང་ཉིན་ནས་ཚེས་14་ནས་བྱས་ད་ང་ཚོ་ག་རེ་ཟེར་ན་ཁྱིམ་ཚང་གཅིག་གི་མི་རེད་ད། འགྲན་རྩོད་སྐབས་ལ་ཡ་ཙི་མ་ཙི་དེ་ཡོང་གི་རེད། ད་སང་ཉིན་ནས་ང་ཚོ་ཁུ་སྟོང་མཛད་བྱས་སོ་སོ་སོ་འབད་བརྩོན་བྱེད་ཡག་སླེབས་ཡོད་རེད་ཟེར་དུས་སེམས་ནང་ནས་ག་རེ་ཡིན་ནའི་མིན་ནའི་ཕྱི་ལོགས་དོན་དག་འདི་དཔེ་མི་སྲིད་པའི་སྙིང་རྗེ་མོ་ཡོད་རེད། བྱས་ཙང་འདི་ཡིན་དུས་ད་འོས་བསྡུ་ཟེར་ཡ་དེ་ཚར་ཡོང་དུས་ང་རང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ག་རེ་བསམ་བཏང་དགོས་རེད་ཟེར་ན། སུ་ལ་རྒྱབ་སྐྱོར་བྱེད་མཁན་ཡིན་པ་ཡིན་ནའི་འོས་བསྡུ་ཚར་དུས་ཨ་ནི་འོས་བསྡུ་དེ་ཕར་བཞག་བཞག་ཚར་ནས་ཨ་ནི་སུ་ཡིན་པ་ཡིན་ནའི་དམངས་གཙོའི་ཐོག་ནས་ཨ་ནི་ཐག་གཅོད་བྱས་བཞག་པའི་གྲུབ་འབྲས་དེ་ལ་ཡང་ཚང་མས་བརྩི་བཀུར་ཞུ་དགོས་ཡ་འབྱོར་པ་འདི་ཞུ་གནད་འགག་ཆེན་པོ་རེད། ད་ཐའེ་ཝན་ནང་ལོགས་ལ་ཡིན་པ་ཡིན་ན་ཁོང་ཚོ་ག་རེ་ཟེར་གྱི་ཡོད་རེད་ཟེར་ན། འདི་ནང་ལ་ཡ་ཨ་ནི་འདི་ཟེར་གྱི་ཡོད། ད་外省人ཟེར་དུས་ཕྱི་ལོགས་ནས་སླེབས་པའི་མི་དང་ཐའེ་ཝན་ས་སྐྱེས་རྡོ་སྐྱེས་ཀྱི་མི་གཉིས་བར་མཚམས་ལ་ཡིན་གཅིག་མིན་གཅིག་འཆམ་མཐུན་ཡོང་དགོས་གནད་འགག་ཆེན་པོ་རེད་ཟེར་བ། ད་ང་རང་ཚོའི་སྤྱི་ཚོགས་ལ་གཙོ་བོ་བརྗེ་པོ་ལ་ཅིག་བཤད་པ་ཡིན་ན་ད་ག་རེ་ཟེར་ན་ང་ཚོ་གཅིག་ཆོས་ལུགས་ཁག་ཡིན་ནའི་རེད། ཆོས་བརྒྱུད་ཁག་ཡིན་ནའི་རེད། འོས་བསྡུ་ཚར་སོང་ན་འདི་ཕར་དེ་བཞག་ཨ་ནི་དེའི་གྲུབ་འབྲས་འདི་ལ་བརྩི་བཀུར་བྱས་འགྲོ་དགོས་དེ་གལ་ཆེན་པོ་རེད་ལབ་དགོས་རེད། འདི་ཐའེ་ཝན་ནང་ལ་ཡ་དཔེ་མི་སྲིད་པའི་ཡག་པོ་རེད་ཤག་དེ་འདྲ་ཡིན་དུས་ཐའེ་ཝན་ནང་ལ་ཡ་ཡོད་པ་དེ་ཚོ་ང་ཚོའི་ཕྱོགས་ནས་ཡིན་ནའི་ལེགས་ཆ་ལེན་བྱས་གོམ་པ་རྒྱབ་ཐུབ་ཡ་དེ་གནད་འགག་རེད་བསམ་གྱི་འདུག་ལགས་སོ། ཐུགས་རྗེ་གནང་། ཨ་ནི་ཀུན་དགའ་ལགས་དེ་ཡང་དུས་ཚོད་ཁག་ང་འདི་ནས་མཚམས་འཇོག་དགོས་བྱུང་སོང་། ཨ་ནི་དེ་རིང་ཀུན་དགའ་ལགས་ཀྱིས་ཐའེ་ཝན་གྱི་རྒྱལ་ཡོངས་འོས་བསྡུ་དང་འབྲེལ་ནས་ད་ཐའེ་ཝན་གྱི་གནད་དོན་སྐོར་ལ་ངའི་མཉམ་དུ་གླེང་མོལ་བྱས་ལ་ཐུགས་རྗེ་ཆེ། ཐུགས་རྗེ་གནང་། ལགས།